འགྲིག་སེ། ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ག་ལ་ཡོད་ན་ནི་ད་ལྟ་ང་རང་ཚོ་དེ་རྒན་གོག་གི་ཧོ་སི་ཊེལ་ལ་འོ་ར་འོ་འདི་ཅིག་བསྡད་ཡོད། འོ་འདི་ད་ལྟ་བར་དུ་མང་ཆེ་ད་མཐོང་ཡོད་རྒྱུ་མ་ར། ང་རང་པའི་ད་ལྟ་ཕར་སི་ཊི་ཊའིམ་འགྲོ་ཆགས་ཀྱི་འདུག་ཡ། འོ་འདི་ཁྱེད་རྣམ་པ་ལ་སྟོན་གོ་ཧོ་སི་ཊེལ་འདི་ག་འདྲ་ཡོད་མེད་ཡ། འོ་འདི་ལ་ཡིན་འདི། འགྲིག་སེ། ཨ་ནི་ག་ལ་ད། ཨོ་ཡ་ད་ད་ད་ལྟ་རྫུན་མ་རྫུན་མ་འགྲོ་རྩིས་ར་ཁྱེད་རྣམ་པ་ལ། ད་དངོས་གནས་ག་ལ་ཡིན་ན་ད་ལྟ་ང་སླེབས་ས་དེ་རྒན་གསོ་ཁང་རེད། ད་ལྟ་བར་དུ་མང་ཆེ་ད་ཧ་གོ་རེད་ཡ། ཨ་ནི་ད་དེ་སླེབས་དགོས་པའི་རྒྱུ་མཚན་རོ་ད་འདིར་ད་ང་ཚོ་དེ་རིང་རྒན་གསོ་ཁང་ད་ང་ལ་ད་ལྟ་ཕྱི་རྒྱལ་ནས་ཡོད་པའི་སབ་སི་ཀ་རའི་བར་ཅིག་ཡོད་ར། འོ་འདི་ཁ་ལག་ཞིག་བཏང་རོགས་ཞེས་ལབ་སོང་། འོ་འདི་ཆེད་དུ་སླེབས་ཡིན་ར། ཨ་ནི་རྒན་གསོ་ཁང་ད་ནི་དེ་བཞིན་ཁ་ལག་བཏང་ཡ་རེད། ཨ་ནི་ད་ལྟ་ཁ་ལག་མ་བཏང་སྔོན་ལ་ད་ལྟ་ད་ག་རྒན་གསོ་ཁང་ཡོད་ཊུར་ཅིག་བྱེད་འོ་བསམ་སོང་ཡ་ཚང་མ་ལ། ཨ་ནི་ཡ་ཨ་ནི་རྒན་གསོ་ཁང་དེ་ག་འདྲ་ཡོད་མེད་ཡ་ཚང་མ་ལ་སྟོན་འོ་ར། ཨ་ནི་ད་འགྲེལ་བཤད་ཡག་པོ་ད་རྒྱག་ཤེས་མེད་ཡ་ང་རང་། ད་རྒན་གསོ་ཁང་ད་ལྟ་བོད་གཞུང་དཔེ་ཡག་པོ་བཟོས་ཤག་སྔོན་མ་ཡིན་ན་ད་ང་ཚོ་རྒན་གསོ་ཁང་དུས་ཚོད་ཅིག་ལ་རྒན་གསོ་ཁང་དཔེ་རྙིང་པ་ཡོད་རེད་ད། ལྕགས་ཤོག་ཁང་པ་འགྲོ་ལབ་ར་འདི་འགྲོ་ཞིག་རེད། ད་ད་ལྟ་བོད་གཞུང་ཧང་སང་དཔེ་ཡག་པོ་བཟོས་ཡོད་རེད། ད་ལྟ་ཕར་ལྟ་ན་བི་ཡ་ང་ཚོ་སློབ་གྲྭ་ཅིག་ཀོ་ལེཇ་ཅིག་ཡོད་ཧོ་སི་ཊེལ་འདི་འགྲོ་བཟོས་ཡོད་རེད། ཡུལ་ལྗོངས་དཔེ་ཡག་པོ་འདུག་ཡ་ཧང་སང་། ད་ལྟ་དེ་ལྟ་ད་ར་སྒང་ལ་ཁང་པ་ཐོག་ས་གཉིས་ཡོད་རེད། འོག་ལ་ང་ཚོ་ཁ་ལག་ཟ་ས་ནམ་རྒྱུན་ཡོད་ཌའི་ནིང་ཧོལ་རེད། སྒང་ལ་ཁོ་རང་ཚོ་དེ་ལས་ཤག་རེད། ཨ་ནི་ད་རྒན་གསོ་ཁང་ཧང་སང་སྙིང་རྗེ་བཟོས་བཞག་ཡོད། བོད་གཞུང་ཁོ་རང་ཡང་བཀའ་དྲིན་རེད། ཨ་ནི་དེ་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ག་ལ་བ་ལ། ཨ་ནི་ཡང་འདི་དང་མཉམ་དུ་ཡོད། ཨ་ནི་ད་ལྟ་རྒན་གོག་རང་ཚོ་ཡ་ཕྱི་ལོགས་ལ་ཉི་མ་སྲོ་ས་དང་ཨ་ནི་དེ་དུག་ལོག་སྐམ་ས་དེ་ཚོ་དཔེ་ཡག་པོ་བཟོས་ཤག་ར། ཨ་ནི་ཡུལ་ལྗོངས་དེ་ཚོ་ཧང་སང་སྙིང་རྗེ་པོ་འདུག་ཡ། ཨ་ནི་དེ་འགྲམ་ན་ཡིན་ན་སྨན་རྩིས་ཁང་འགྲམ་འགྲམ་ཡོད་རེད་ཡ། ན་ཚ་འགྲོ་བྱུང་ན། ཨ་ནི་ཕར་དགོན་པ་འགྲོ་མཇལ་བ་ཡིན་ན་ཁོ་རང་ཚོ་རྒན་གོག་དེ་ཚོ་ཕར་རྫོང་སར་འགྲམ་འགྲམ་རེད། ཨ་ནི་ལ་འགྲོ་བའི་ཞེ་དྲག་འདི་མཐོ་པོ་འཛེག་དགོས་མ་རེད་ཡ། ལམ་ཁ་དེ་ཚོ་འགྲོ་ཡ་དེ་ཚོ་དཔེ་སྟབས་བདེ་པོ་ཡོད་རེད། ཨ་ནི་འོ་འདི་ལ་ཡིན་ནི་ཨ་ནི་མཉམ་དུ། ཨ་ནི་དེ་དང་མཉམ་དུ་ཡ་ཁུ་སིམ་པོ་དཔེ་ཡོད་རེད་ཡ། ཌིས་ཊརབ་བྱེད་མཁན་ག་ལ་བར་ད་མོ་ཊ་དང་འདི་ཡོད། ནམ་རྒྱུན་ཡིན་ན་ས་ཆ་ཁ་ཤས་འདི་ཡོད་རེད་ཡ། མོ་ཊ་དང་འགྲོ་ས་ལམ་ཁ་དཀྱིལ་མ་འགྲོ་ཁྱེར་དེ་ཡོད་ར། དེ་ཡང་ས་ཆ་དཔེ་ཁུ་སིམ་པོ་དཔེ་ཡོད་རེད་ཡ། དགོན་པ་འགྲམ་འགྲམ་རེད་ཡ། ཨ་ནི་ཤཱན་ཏི་ལ་ར་རྒྱག་ཡོད་རེད། འདི་འགྲོ་ཅིག་ཆགས་དེ་ཡོད་རེད་ས་ཆ་དེ་ཡ། ཨ་ནི་ཧང་སང་དཔེ་ཡག་པོ་བཟོས་བཞག་ཡོད་དེ་ཚོ་ང་འདི། འདི་ཡོད་དགུ་བཅུ་ལ་རེད། ཨོ་ད་ད་ལྟ་དེ་འགྲམ་ན་བཞུགས་ཡོད་དེ་ན་ང་ལ་སྤོ་བོ་ཅིག་འདུག་ཁོ་རང་ད་ལྟ་དགུང་ལོ་དཔེ་ཆེན་པོ་རེད་ཤག་ཨ་ནི་ཁོ་རང་ད་ལྟ་ཡར་ལངས་ཐུབ་མ་རེད། ད་ཡར་ད་ག་ལངས་ཐུབ་ར། ཁོ་རང་དགུང་ལོ་ཧང་སང་ཆེན་པོ་རེད་ལབ་ཡི་འདུག་དགུང་ལོ་ག་ཚོད་ཡོད་མེད་ད་ཧ་གོ་མ་སོང་། ཅི་ནི་ངས་སྐད་ཆ་དྲིས་ནི་ལའོ། ཨོ་ད་ད་ང་ཚོ་མོག་མོག་བཟོས་ད་འགོ་ཚུགས་ཡོད་ར། ད་མོག་མོག་དེ་ལེབ་ལེབ་ཟེར་ནི་དེ་ཁོ་རང་དེ་ཆུ་བཟང་པ་ཡིན། ད་ཟ་ཁང་ཟེར་མི་ཟ་ཁང་། ཨོ་ཅི་ནི་མོག་མོག་ཚོང་ཡིན་ལ་ཟེར་ཟ་ཁང་ཟེར་མི་ཡིན་ལ། ཨོ་ཅི་ནི། ངས་ཟ་ཁང་ཡོད་ཐོག་མ་ཟེར། གང་ལ། ཨོ་ཅི་ནི་ཟ་ཁང་ཡོད་ཟེར། ཐོག་མ་ཟེར། མོག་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 གཅིག་པོ་ད་ག་ལ། ད་འདི་མའིག་དེ་ཡང་དཀའ་ལས་ཁག་པོ་རེད། ཕར་སྤྲད་ཚུར་སྤྲད་ཡང་ཡང་བྱས་མའིག་དེ། མའིག་དེ་ཅི་ལྟར་དཀའ་ལས་ཁག་པོ་འདུག་ད་འདི་མའིག་སིང་གལ་རེད། སིང་གལ། ག་རེ་རེད། མོག་མོག་བཟོ་སྟངས། ཨ་ལེ་ལེ་ཨོ། ད་རྗེས་མ་ལོ་ཁོ་རང་རྡོ་རྗེ་གདན་ལ་མོག་མོག་བཙོང་ག་འགྲོ་ཡིན་ད་ཆུ་བཟང་པ་ཡིན་ཁོ་རང་། ཨ་དེ་ང་ཚོ། ང་ཚོ་རྒན་ལགས་དེ་མོག་མོག་བཙོང་ཡིན། མ་སི་ཊར་རེད། མ་སི་ཊར། རྒན་ལགས་རེད་དེ་མོག་མོག་བཙོང་ཡིན། མེན་ཤེབ་ར་ཁོ་རང་ར་ཡོད་ན་མེད་ན། མ་བརྗེད་ལགས། གོ། ཨ་ནི་བློ་ལེན་པའི་ངས་ག་རེ་ལས་ལར་སོང་། སྐར་མ་གཅིག་ལ་ངས་འདི་ལེབ་ལེབ་15་20་བཟོ་དགོས། ཟ་ཁང་ཡིན་ན་ཉན་ར་ཡང་ཨོ་ཌར་ལེན་ན། ཉི་མ་རེ་ལ་500 600་བཟོས་ལས་ཅི། ཤུགས་རྐྱེན་གོ་ས་མ་རེད། མའི་གི་འོག་ལ་ཤ་ཡོད་པས་ཡིན། སེ་ཀེན་གཅིག་ལས་ཀ་ར། མིང་མ་ར་ནི་ཟེར་ར། ད་ཏིས་པ་ནི་ད་བི་ཌིའོ་རིང་པོ་ཆགས་ས་ལ་ཤག་འདི་ཡ་ཞིག་བསྐྲུན་འདི་བ་བི་ཌིའོ་ཞིག་འོ་ད་ད་ང་ག་འགྲོ་ཡིན་ལབ་ན་ད་ལྟ་འདི་ག་ལ་ཁོང་ཚོ་ཡོད། གྲྭ་པ་བླ་མ་རྣམ་པ་ཡོད། ཁོང་ཚོ་ད་ལྟ་ཚོགས་པ་ཚོགས་བསྡད་ཡོད་རེད། དེ་ཚོགས་པ་ཚོགས་དགོས་པའི་རྒྱུ་མཚན་ག་འདྲ་རེད་ལབ་ན། ད་ད་རང་ཞུ་ཡིན་སྔ་པོ་ང་ཚོ་འདི་ལ་རྒས་གསོ་ཁང་ལ་རྒན་གོག་ཅིག་འདས་གྲོངས་བྱུང་ཞེས་ར། ནས་འདི་བྱས་ཙང་ད་ལྟ་བླ་མ་གྲྭ་པ་འདི་ཚོ་ཚོགས་པ་ཚོགས་བསྡད་ཤག་ངས་འདི་ལ་སྟོན་དགོས་ར། འོ་ད་ད་ང་མོག་མོག་བཟོས་ཨ་ནི་ཡ་འདི་གང་དེ་བྱས་འདི་གང་ག་ཅི་ནས་ཡིན་ན། ཨ་ནི་ད་ལྟ་བླ་མ་གྲྭ་པ་འདི་ཚོགས་པ་ཚོགས་བསྡད་ཡོད་རེད། ཚོགས་པ་ཚོགས་ཡ་ག་ཅིག་དགོས་པ་རྒྱུ་མཚན་ག་རེ་ལབ་ན། ཨ་ནི་ད་རང་ཞོགས་ཀས་སྔ་པོ་ཡོད། ཆུ་ཚོད་6་པ་ཟིན་ཚར། 6་པ་6་དང་ཕྱེད་ཀ་ཟིན་མ་འགྲོ་ཡོད། ཨ་ནི་ད་ལྟ་རྒན་གོག་ཞིག་འདས་གྲོངས་བྱུང་ཤག་འདི་བྱས་ཙང་ད་ལྟ་བླ་མ་འདི་ཚོ་སྐད་བཏང་དེ་ལ་ཚོགས་པ་ཚོགས་བསྡད་ཤག་ར། ཚོགས་པ་ག་འདྲ་ཚོགས་ཡོད་མེད་ཁྱེད་རྣམ་པ་དེང་གི་དེང་གི་ཆེ་གོ། ད་དེ་འདི་ལ་རྒན་གོག་ཚོ་སྐོར་ར་བསྐོར་ལྷོད་ལྷོད་བྱས་བསྡད་དེ་ཤི་ཡོད། ནི་ད་སྐོར་ར་བསྐོར་ས་ཡིན་ནའི་འདྲ་ནི། ནི་ག་རེ་གི་ཆ་ལ་ཡིན་ནའི་བི་རྒས་གསོ་ཁང་དེ་དཔེ་ཡག་པོ་འདུག་ཧང་སང་ཡོད། ལམ་ཁ་འདི་ཚོ་ཡིན་ནའི་ཡང་འགྲོ་བདེ་བོ། ཧང་སང་དཔེ་ཡག་པོ་འདུག་དེ། ཨོ་ད་འདི་ལ་འོ་སམ་ད་ལྟ་མི་མང་ཁ་ཤས་ཤིག་ཡོད་རེད། ཁོང་ཚོ་ད་ལྟ་ད་སྐྱིད་པོ་ཞིག་འདས་གྲོངས་བྱུང་ལ་ཁོང་རང་ཚོ་ཆེད་དུ་ད་ལྟ་དེ་མཆོད་མེ་བཟོས་བསྡད་ཤག་ཁོ་རང་ཚོ་མི་བཞི་ལྔ་ཙམ་ཡོད། འདི་ང་རང་ཚོ་ཆུ་བཟང་པའི་ཁོ་རང་དེ་མོག་མོག་བཟོས་ལ་རོགས་པ་བྱེད་བསྡད་ཤག་ཁོ་དེ་ལས་ཀ་བཟོ་ཡིན་པ་རེད་ཤག་དེ། འོ་ད་ངས་ཐབ་ཚང་ལ་ཐོན་འོང་ཡོད། ག་འདྲ་ག་འདྲ་མེད། ད་ལྟ་ང་ཚོ་དེ་མོག་སོག་གསུམ་བཞག་འདུག་དེ་ད་ལྟ་བཞག་ཡོད་ཅིག་ད་ལྟ་འདི་ཞིག་འདུག་འདི་བཞག་མེད་ག་ཅིག་མོག་མོག་ད་བཟོ་ཆོག་ཆོག་བཞག་ཡོད། ད་ལྟ་འདི་མོག་སོག་གསུམ་དེ་བཞག་ཡོད་མོག་མོག་རེད། ད་དེ་ང་ཚོ་ལས་ཀ་བྱེད་མཁན་མི་རྣམ་པ་གསུམ་འདུག་གཅིག་ད་ལྟ་ནར་སི་རེད་ཤག་ར། གཅིག་མ་བྱན་ཁོ་རང་རེད། གཅིག་རྒྱ་གར་དེ་ལས་ཀ་བྱེད་མཁན་རེད། མཉམ་དུ་ང་ཚོ་མོག་མོག་ད་འོ་སོ་སོ་བཟོས་ཚར་རོ་ཚར་རོ་ཡོད་རེད་ཡ། ད་ད་ལྟ་དེ་ཤ་མེད་མོག་མོག་གཅིག་པུ་ལྷག་དེ་རེད། ཤ་མེད་མོག་མོག་ནི་ང་ཚོ་ད་ལྟ་ཚང་མ་བཟོས་ཚར་བའི་མོག་ཟ་ཕར་བཞག་བཞག་འདུག་ད་ག་རང་རེད། ད་ཅི་ཤ་ཡི་མོག་མོག་ཚར་ར་ད། ད་ཤ་མེད། ཤ་མེད། ཤ་མེད་ཉུང་ཉུང་རེད་ན་ཡང་། ཤ་མེད་མི་ག་ཚོད་གཉིས་གསུམ་རེད། ཤ་མེད་གཉིས་གསུམ་ལ་ཤ་མེད་མེད་ཅི་ན་སུ་རེད། ལ་ས་ལྔ་ཟེར། ལྔ་ཟེར་ཟེར་ན། ལྔ་ཟེར་ན། དེ་མ་ཅང་མ་ཅང་ཁོ་རང་ད་ལྟ་ཕལ་ཆེར་སི་པན་ཟེར། མོག་མོ་དང་ཅཊ་ནི་དང་སི་པན་ཟེར་འདུག་ད་དེ་ཕྱི་ནས་མོག་མོག་ཟ་ས་ར་ནི་སྟེང་དུ་ཆུ་གོ་ལ་སོ། པར་ཊི་ཚོ། གུ་རུབ་མེམ་བར་ཚོ། ཨ་ཅེ་ས། ཝེ་གེ་སོང་ཧ་ཏུ་ཟིག་རེད། ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་དགོང་མོ་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཆ་ཚང་ལ་ད་རིང་དགོང་མོ་ཞལ་ལག་དང་རྩམ་པ། རྩམ་པ་ལྗིད་ཚད་རེ་རེ་གི། རྩམ་པ་ལྗིད་ཚད་རེ་རེ་གི་ཕུལ་མཁན་མཚན་ལ་ཨོ་སི་ཀྲོ་ལི་ཡ་ནས་ཡིན་པའི་ཅོ་འཆི་མེད་རྡོ་རྗེ་ལགས་ཀྱི་ནང་མི་ནས་རེད་ལོ། ཁོང་ནང་མི་གིས་ང་ཚོ་ཆ་ཚང་ལ་འབོད་སྐུལ་ཞུ་ཡ་ལ། ཉེ་ཆར་ང་ཚོ་ཕ་ཡུལ་བོད་ནང་ལ་ས་ཡོམ་བརྒྱབ་པའི་རྐྱེན་གྱིས་བོད་མི་མང་པོ་ཅིག་འདས་གྲོངས་ཕྱིན་ཡོད་པ་དེ་དང་མཉམ་དུ། གནོད་སྐྱོན་བྱུང་རྗེས་ནད་པ་ཆགས་ནས་སྨན་བཅོས་བྱེད་བཞིན་པ་དང་དཀའ་ངལ་འཕྲད་བཞིན་པ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་ཞུ་གི་འདུག་ལོ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཡ། ཅ་ཙ། ཨོ་ཝེ། ད་འདི་ལ་ད་རྩམ་པ་སྐམ་ཟེར་དང་ད་མི་ཁ་ཤས་འདི་ཚོ་ཚང་མ་ནད་པ་ར་ཐོག་ཁ་ཡོད་ནི། ཨ་འདི་འདི། ཨོ་རའིཊ། མོག་མོག་དེ་ཕྱིར་ན། སུ་དང་སུ་དང་ལས་ག་འདྲ་དུ་ལས། ཞིམ་པོ་ནི་ལའིཀ་ཤེར་ལས་ཡོ། ཞིམ་པོ་དུ། ཞིམ་པོ་ད། ཡ་ཡ་ནི། ད་ལྟ་ང་ཚོ་མོག་མོག་དེ་དེ་ཤ་ཡ་མོག་མོག་ཤ་མེད་མོག་མོག་ཡོད། དེ་རེད། ཤ་ཡ་དེ་ཤ་ཡ། ལགས་སོ། མོག་མོག་རྙིང་པ་རེད་རྙིང་པ། མོག་མོག་རྙིང་པ་རེད་ཤ་དེ་དེ་ན། ཞིམ་པོ་འདུག་ང་ཚོ་ཞིག་ཟ་ཡིན། དེ་ནས་མོག་མོག་ལ་རྒྱལ་མོ་དུ་ཅིག་ར་འདི་ཚོ་ཁྱེད་རྣམ་པ་སྟེང་ནས་ཆུག་ར། हमला हो गया। आप वो संभालेंगे या सिविलियंस को? सर, ये काम आपको इसलिए दे रहा हूँ क्योंकि उनकी भाषा आप समझते हैं। कोई शक? सर। धर्मवीर, सर, तुम बॉर्डर पिलर पर जाओ। वहाँ दुश्मन की क्या हरकत हो रही है, उसकी रिपोर्ट दो। सर। रतन सिंह, जवानों को अलर्ट पे रखो और पोस्ट को लड़ाई के लिए तैयार करो। फिकर नहीं, सर। བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་ཌེན་མག་ནང་གི་བོད་དོན་ཞུ་སྐུལ་ལས་འགུལ་བྱུང་བའི་སྐོར། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་སྨོན་ལམ་དཔེ་ཁྲིད་ལ་ཕེབས་པའི་ལས་ལམ་དུ་ཞུགས་ཏེ་གསར་འགོད་ཕྱོགས་ནས་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་མིའི་མདུན་ལམ་ཞིག་གོ་སྒྲིག་གནང་བའི་སྐོར་ཞུ་ཡོད། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཨོ་ད་དེ་ནང་སོ་ཁ་ལག་བཏང་ཡས་དུས་ཚོད་ཁེལ་སོང་ཡ། ནི་ད་ད་ལྟ་ཁོ་རང་ཚོ་ལ་ཁ་ལག་སྤྲད་རེད། ད་དགོང་དག་ཅིག་ཌི་ནར་ཆགས་པ་རེད། ང་ཚོ་དངོས་གནས་བྱས་ན་ཉིན་གུང་ཁ་ལག་བཏང་ཡས་རྩིས་ད་ཡོད་དེ་ནས་ཉིན་གུང་སྟབས་མ་ལེགས་ཅིག་ལ་དེ་ཞིག་གི་སྔ་བོ་ཉིན་གུང་དེ་དུང་ཅིག་བྱུང་དང་འོན་ཏེ་ཅི་ཙང་ནི་བཏང་ཡས་རག་མ་སོང་། འདི་ཅི་ཙང་ད་ལྟ་ང་རང་ཚོ་དགོང་དག་ཁ་ལག་བཏང་གི་ཡོད། སྐྱེ་བོ་རྣམ་པ་ལ་ཡོད། ཨ་ནི་ད་འགྲོ་རེད། ཨ་ནི་ཚང་མ་ལོ་ད་ར་ཆི། Remaining to reinforce the 584. So this is really probably the biggest opportunity, I think, pain side for education providers following the first generation. So IPv4, as many of you know it, is just a number used for device to connect to internet. And any devices needs a unique identifier to be connected. And hence we have IP addresses. དོན་ཞུ་རྒྱུའི་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་23ནས་དབུ་འཛུགས་ཀྱིས་ཡུ་རོབ་སྐེན་ཌི་ནེ་ཝི་ཡན་རྒྱལ་ཁོངས་སུ་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། ཐེངས་འདིར་ཌེན་མཱརཀ་ནང་བོད་དོན་ཞུ་སྐུལ་གནང་འདུག་དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཌེན་མཱརཀ་བོད་དོན་ཞུ་སྐུལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧན་སན་ལགས་དང་ཚོགས་མི་ལྕམ་སྐུ་ཧན་པེ། ཡིན་པའི་ཆ་ནས་ག་ཚོད་ཐུབ་ཐུབ་ཀྱི་ཞབས་འདེགས་སྒྲུབ་ཐུབ་ན་སངས་རྒྱས་ཀྱི་བསྟན་པ་ཕན་གྱི་ཡོད་རེད། ལོ་ཤས་སོ་སོ་ལག་ལེན་བསྟར་ཡོད། ལགས་སོ་རྨོ་མོ་ལགས། སྲིད་བྱུས་གཞིར་བཞག་མུ་མཐུད་སྤེལ་བཞིན་ཡོད་པར་བོད་ནང་གི་རྒྱལ་སྤྱིའི་སྟེང་བོད་ནང་གི་ད་ལྟ་གནས་སྟངས་ཐད་བོད་དོན་འཐབ་རྩོད་ཐད་ཞུ་སྐུལ་ལྷོད་མེད་གནང་བཞིན་ཡོད། ཁྲོད་ཉེ་ལམ་ཨ་རིའི་སྲིད་གཞུང་ནས་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་ཡིག་གཏན་འབེབས་ཐུབ་པ་བཞིན་བོད་ཀྱི་ཡུལ་གྲུ་གཞན་ཁག་ཏུ་རྒྱབ་སྐྱོར་ཐོབ་ཐབས་བྱེད་བཞིན་འདུག། སྐད་ཡིག་ཡན་ཆད་རེད། ང་ཚོ་ནང་ཆོས་རྒྱ་ནག་གི་འཛམ་གླིང་འདི་ཞིག་བོད་ཀྱི་སྤྱི་ཚོགས་ཀྱི་ཁོར་ཡུག་འཛུལ་ཡོད་ཟེར་ན་འགྲིག་གི་མ་རེད། བོད་ཀྱི་ཕ་ཡུལ་ནང་ལོགས་འདི་སོ་སོ་སོ་མེད་ལ་ཁ་སོང་། དེ་འདྲའི་ཡིན་ན་ང་ཚོ་རྒྱ་ཆེ་ང་ཚོ་གཞན་ཡོད་རེད། འོ་ད་ང་ཚོ་ཕའི་ནལ་ལི་ད་ལྟ་ཁ་ལག་བཏང་ས་ཡིན་པ། ཨ་ནི་ཁ་ལག་བཏང་ད་ལྟ་ཡར་སླེབས་ཡོད། ཨ་ནི་ད་ང་རང་མཉམ་དུ་རོགས་པ་འདིར་ཆུ་ཚང་95། ཁོ་རང་ཧང་སང་རོགས་པ་ཡག་པོ་བྱས་སོང་ཡ། ཁོ་རང་དུས་ཚོད་བཏོན་ནས་གཞན་པ་ད་ཁོ་རང་ལས་ཀ་མེད་པ་ད་མ་ར་ལས་ཀ་སུ་པིན་བཟོ་དགོས་རེད། རྩམ་པ་བཟོ་དགོས་རེད། ཨ་ནི་ཁོ་རང་དུས་ཚོད་ངས་སྟོང་པ་ཡིན་པས་ལབ་ཡིན་པ་ནི་ཁོ་ཡ་ཡ་ལ་སེ་རོགས་པ་བྱེད་དགོས་ལབ་སོང་། ཨ་ནི་ཁོ་རང་རོགས་པ་ཧང་སང་ཡག་པོ་བྱས་སོང་། འོ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ། མཉམ་དུ་ཨ་ནི་དེ་རིང་གི་ད་ཁ་ལག་འདི་སྦྱིན་བདག་སུ་ལབ་ན། ཨ་ནི་ང་རང་ཚོ་ཕྱི་རྒྱལ་ལ་ཡོད་པའི་ཨོ་སི་ཀྲོ་ལི་ཡ་རེད་ཤག་ར། འོ་འདི་མིང་ག་རེ་ལབ་ན་འཆི་མེད་རྡོ་རྗེ་རེད་ཤག་ཁོ་རང་ད་ལྟ་རྒན་གོག་ལ་ཁ་ལག་བཏང་ས་ར། འོ་འདི་ལ་བའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་རྒན་གོག་འདི་ཚོ་བའི་སྙིང་རྗེ། ཁོ་རང་ཚོ་ད་སྤུ་གུ་ད་འདི་སྤུན་ཀྱག་གསུམ་ཀ་ཅིག་ཡོད་མ་ར་ད་ལྟ་བར་དུ། ཨ་ནི་ཁོ་རང་ཚོ་གཅིག་པུ་ར། ཨ་ནི་ཁོ་རང་ཚོ་ལ་ད་ལྟ་ཁ་ལག་འདི་བཏང་ཡ་ལ་ཨ་ནི་ཧང་སང་ཡག་པོ་རེད་བསམ་གྱི་འདུག་ཡ། སྦྱིན་བདག་ཁོ་རང་བསམ་བློ་འདི་བཏང་ནས་ཡོད། འོ་འདི་ལབ་ཡ་ཡོད། ཨ་ནི་མཉམ་དུ་ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་ད་ཁ་སང་ང་ཚོ་མར་ཁ་ལག་བཏང་འགྲོ་ཡ་ད་འགྲོ་རེད། ད་འོ་ནི་ཕྱི་ན་ཉིན་གུང་བཏང་ཡ་རེད། ཡིན་ན་ཡང་ད་མ་བསྡད་ཡ་ཅིག་ལ་ད་ལྟ་རྒན་གོག་ཅིག་གྲོངས་འདུག་ཨ་ནི་དེ་ཅིག་བྱས་ཙང་ང་ཚོ་ཉིན་གུང་ཁ་ལག་བཏང་ཡ་རག་མ་སོང་། ག་ཅི་ལབ་ན་ཁོ་ཚོ་ཚོགས་པ་ཚོགས་རེད། ད་ག་ནང་བཞིན་བླ་མ་གདན་འདྲེན་ཞུ་རེད། ཚང་མ་བྱས་ནས་དུས་ཚོད་ཁོམ་མ་སོང་། དེ་བྱས་ནས་ང་ཚོ་ཁ་ལག་དེ་དགོང་དག་བཏང་བ་ཡིན། འོ་འདི་ལབ་ཡ་ཡོད། མཉམ་དུ་དེ་རིང་ད་སབ་སི་ཀ་རའི་བར་དེ་ཚོ་རི་ཀུ་ཨེ་སི་ཊི་ཞིག་ཞུ་ཡ་ཡོད། ག་རེ་ཡིན་ལབ་ན། ད་ཁོ་རང་ཚོ་ནམ་རྒྱུན་ནས་རྒན་གསོ་ཁང་ཁ་ལག་སུ་དང་སུ་བཏང་ན་བི་ཡོད། མཉམ་དུ་ཁོ་རང་ཚོ་མཆོད་མེ་སྤར་ཚང་མ་བྱེད་རེད། ནི་ཁ་སང་མཆོད་མེ་སྤར་དུས་ཙམ་པ་ཡང་ག་རེ་མཐོང་སོང་ལབ་ན། མཆོད་མེ་རྐང་ཆུང་ཆུང་མ་ཞིག་མི་འདུག་ར། ཨ་ནི་ཆུང་ཆུང་དེ་ཡང་དགོང་དག་རྒྱུན་རིང་པོ་འདང་གི་མི་འདུག་འོ་བྱས་ཙང་ད་སབ་སི་ཀ་རའི་བར་ལ་འབོད་སྐུལ་ཞུ་ཡ་ལ་དེ་ཡིན། ད་ང་རང་ངོས་ནས་ཡོད། མཆོད་མེ་སྦྱིན་བདག་ཅིག་རག་ན་བསམ་སོང་། བརྒྱ་མཆོད་གཅིག་ལབ་ན་ད་མཆོད་མེ་108་ཡོད་རེད་ཡོད། འོ་འདི་སྦྱིན་བདག་ལྟ་བུ་རག་ན་ཡག་པོ་འདུག་བསམ་གྱི་འདུག་ང་རང་ངོས་ནས་ཡོད། སབ་སི་ཀ་རའི་བར་ལ་དེ་རི་ཀུ་ཨེ་སི་ཊི་བྱས་ཡིན། ད་དེ་རིང་ང་མེན་འདི་ཞུ་འདོད་བྱུང་སོང་། ཨ་ནི་ད་ད་ག་རང་ཡིན། དེ་རིང་གི་བརྙན་ཐུང་འདི་ཡོད། ཨ་ནི་ད་ད་ལྟ་བར་དུ་ང་རང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་།